མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོ་ཡིན། ད་ཐེངས་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོ་སྙན་ལམ་རྩོམ་པ་པོ་སྟག་འབུམ་རྒྱལ་ལགས་ཀྱིས་བརྩམས་ནོ་གི་རྒུད་ཅེས་པ་དེ་སྒྲོག་འདོན་ཡེད་རྒྱུ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། རྒུད་ཀྱི་ལེའུ་བཞི་བ། ལས་དབང་། ཚེ་ལས་ད་ནངས་ཕར་འགྲོ་བའི་ཚུལ་ལྟར་མེ་མདའ་ཁུར་ཅིང་ལུག་ཁྱུ་དེད་ནས་ཕྱིར་ཡོང་ཞིང་། ལུག་ཁྱུ་དཔོན་ཚང་གི་ལུག་ལྷས་སུ་བསྐྱལ་རྗེས་དཔོན་པོ་མེ་མདའ་སྤྲོད་དུ་སོང་། སྦྲ་ནང་དུ་སྟོང་དཔོན་ཡབ་ཡུམ་དང་དཔོན་ཕྲུག་གསར་དུ་ཡོང་བའི་མ་ནེ་བཅས་ཡོད་ཅིང་། སྟོང་དཔོན་གྱིས་ཐོག་མར་དྲིས་པ་ནི་ཁོ་གསེར་ཚ་ཚོ་བའི་དམག་ལ་ཐུག་མིན་དེ་རེད། ཁོས་གསེར་ཚ་ཚོ་བའི་ཨ་ལགས་གསེར་ཚ་ཚང་སྐུ་གཤེགས་པས། མི་ཐམས་ཅད་དགོན་པར་གདུང་མཆོད་འབུལ་དུ་སོང་ཚུལ་སོགས་ཇི་བཞིན་དུ་ཞུས་པས། སྟོང་དཔོན་ཐུགས་ཧ་ཅང་དགྱེས་པའི་ངང་ཧབ་དགོད་ཆེན་པོ་ཞིག་བྱས་ནས། འདི་ནི་གནམ་རྒས་མས་ཁོ་ཚོ་ཆད་པ་བཅད་པ་རེད་ཟེར། མ་ནེ་ནི་སྟོང་དཔོན་ལས་ཀྱང་དགའ་ཡོད་པ་འདྲ་སྟེ། རེད་མོ། རྟེན་འབྲེལ་ཞུ། རྟེན་འབྲེལ་ཞུ། འདི་དག་ནི་སྟོང་དཔོན་ཁྱོད་ཀྱི་བསོད་ནམས་རེད། ཞེས་སྟོང་དཔོན་གྱི་གདོང་ལ་ལྟ་བཞིན་དེ་ལྟར་ཟེར། ཡིན་ན་ཡང་དེ་དང་ལྷན་དུ་དཔོན་མོ་གྲམ་མཚོ་གཡོན་ཁྱིམ་ནས་ཧ་ཅང་སྐྱོ་བའི་ངང་ངུས་བྱུང་བས། མ་ནེས་དོན་དག་ཅི་བྱུང་མ་ཤེས་པར་ལན་རེ་དཔོན་མོ་ངུ་བའི་ཚུལ་ལ་ལྟ་བ་དང་། ལན་རེ་སྟོང་དཔོན་དགའ་བའི་རྣམ་འགྱུར་ལ་ལྟ་བར་བྱེད། ཚེ་ལས་རང་ཉིད་ཀྱིས་དཔོན་ཁྱིམ་ལ་སེམས་འཁྲུག་པའི་དོན་ཞིག་བཟོས་སོང་སྙམ་སྟེ་ཧ་ཅང་དོགས་མི་བདེ་བའི་ངང་ཅི་བྱེད་འདི་བྱེད་མེད་པར་གྱུར། ཚེ་ལོ་ཕྱིར་སྦྲ་སྒོ་བུད་པ་དང་དཔོན་ཕྲུག་ཀྱང་ཁོའི་རྗེས་སུ་འབྲངས་ནས་སྒོ་ལ་སླེབས། སྦྲའི་ཕྱི་རོལ་ནས་དཔོན་ཕྲུག་གིས་མྱུར་དུ་ཁོ་བཀག་སྟེ། སྟོང་དཔོན་གྱིས་ཁྱོད་ལ་དེ་འདྲར་ཐུགས་བརྩེ་ཆེ་བ་ཅི་རེད། ཅེས་ཡ་མཚན་ཡིན་ལ་ཧ་མི་གོ་བའི་འདྲི་ཚིག་ཅིག་དྲིས་བྱུང་། དེ་ངས་མི་ཤེས། འོན་ཀྱང་ངས་དཔོན་མོ་ཕོག་ཐུག་བཟོས་སོང་བ་འདྲ། ཚེ་ལས་དེ་ལྟར་ལྡབ་ལྡིབ་ངང་ལན་བཏབ། དཔོན་ཕྲུག་གིས་ཧ་ཅང་ནན་ཏན་གྱིས། ཁྱོད་ཀྱིས་ངོ་མ་མི་ཤེས་སམ་ཞེས་དྲིས། སྐབས་དེར་མུན་རུབ་ལ་ཉེ་བས་མཐའ་འཁོར་ཡོངས་རྫོགས་རབ་རིབ་ཙམ་ལས་མི་མཐོང་ཞིང་། ནོར་ཁྱུ་དང་ལུག་ཁྱུ་དག་ཀྱང་ལྷས་སུ་ཁུ་སིམ་མེར་ཉལ་འདུག་ཚེ་ལས་དཔོན་ཕྲུག་གིས་ཁོ་ལ་དེ་ལྟར་ནན་འདྲི་བྱེད་དོན་ཅི་ཡིན་ནམ་སྙམ་སྟེ། དཔོན་ཕྲུག་གི་གདོང་ལ་ལྟ་བཞིན། ངོ་མ་མི་ཤེས། དཔོན་མོ་ངུས་བྱུང་བས་ངས་ངོ་མ་རང་ཉིད་ཀྱིས་ཅི་ཞིག་བྱེད་དགོས་པའང་མི་ཤེས་པར་འདུག་དེ་ཁྱོད་ཀྱིས་ཅང་མ་མཐོང་ངམ་ཞེས་བཤད། དཔོན་ཕྲུག་དེ་མུར་ཅུང་དོགས་མི་བདེ་བར་འགྱུར་ཏེ་དགོད་ཙམ་བྱས་རྗེས་ཚུར་བསྟུན་ནས་གསང་བའི་ཚུལ་དུ། ཁྱོད་ཀྱིས་ཤེས་མེད་ཡང་། དེ་རིང་དཔོན་མོས་ཞུ་ངོ་ཕུལ་བས་སྟོང་དཔོན་གྱིས་ཀུན་སྐྱིད་ཁྱོའི་ཆུང་མར་བྱིན་སོང་། མི་འགྱངས་བར་བག་གསར་བསུ་དགོས་པས་མྱུར་དུ་སོང་བ་གྲ་སྒྲིག་བྱོས་ཤིག་ཅེས་བཤད་ཅིང་དེ་འཕྲལ་ཕྱིར་བུད་སོང་། དཔོན་ཕྲུག་ཕར་སོང་རྗེས་ཁོ་གཉིད་ལས་སད་པ་ལྟ་བུར་འགྱུར་སོང་། དཔོན་ཕྲུག་གི་བཤད་པ་དངོས་གནས་བདེན་ནམ། ཁོའི་ཚོར་བ་ཞིག་ལ། དཔོན་ཕྲུག་གི་སྐད་ཀྱི་གདངས་དང་གདོང་གི་རྣམ་འགྱུར་ཁྲོད་དུ་ཕམ་ཁ་མྱོང་ཟིན་པ་ལྟ་བུའི་རྣམ་པ་ཞིག་སྐུངས་འདུག་དཔོན་ཕྲུག་ཀྱང་ཀུན་སྐྱིད་ཀྱི་སྟེང་ལ་སེམས་ཆགས་ཡོད་པ་ཁོས་སྔ་མོ་ནས་ཤེས་ཡོད། ཁོ་ཕྱིར་མ་བུ་གཉིས་ཀའི་སྦྲའི་ནང་དུ་སླེབས་དུས། གཞི་ནས་དཔོན་ཕྲུག་གིས་བཤད་པའི་སྐད་ཆ་དེ་ཀུ་རེ་མིན་པ་རྟོགས་པར་མ་ཟད། དཔོན་ཕྲུག་གཡུ་རྩེར་ཕངས་སེམས་སྐྱེ་བར་ཁག་མེད་པ་ཡང་ཤེས་སོང་། ཨ་མ་དབང་མོས་དཀར་ཡོལ་གཙང་མ་ཞིག་གི་ནང་ལ་འཁོར་རྒྱ་བླུགས་རྗེས་ཧ་ཅང་དགའ་བའི་ངང་། དེ་རིང་སྟོང་དཔོན་གྱིས་ཀུན་སྐྱིད་འུ་གོ་མནའ་མ་བྱིན་སོང་། ཁོས་ལན་ཅི་ཡང་མ་བཏབ། མོས་ད་དུང་དེ་རིང་མེ་མདའ་བརྒྱབ་སྟེ་གཉེར་བའི་ལུག་གཉིས་ཀྱི་རྒྱབ་ཤོར་སོང་ཟེར། ཁོའི་སེམས་ལ་གཞི་ནས་ལྷ་མོ་སྒྲོལ་མ་དྲན་བྱུང་། ཉིན་དེ་ནས་བཟུང་ཚེ་ལོ་ལ་རང་དབང་མེད་པར་ཡིད་ཆད་པ་དང་སྐྱོ་སྣང་ཞིག་སྐྱེས་བྱུང་། དཔོན་ཕྲུག་གཡུ་རྩེ་ཁོ་ལ་གང་ནས་འཕྲད་ཀྱང་གཟུར་ནས་འགྲོ་བ་དང་། ལན་རེ་འཁོན་སེམས་ཀྱི་མིག་འོད་ཅིག་གིས་བལྟས་ཡོང་། དེ་ནི་དོན་གཞན་མ་ཡིན་པར་ཀུན་སྐྱིད་ཚེ་ལོའི་ཆུང་མར་བྱིན་པའི་རྐྱེན་གྱིས་རེད། དེ་ཚེ་ལོས་ཀྱང་རྟོགས་ཡོད་ཅིང་། དཔོན་ཕྲུག་ཀུན་སྐྱིད་ལ་དངོས་ནས་དགའ་ན་ར། ཁོ་གཉིས་ཀ་གཏན་ནས་འགྲིག་མཐུན་ཡོང་ཐུབ་མེད། རྒྱུ་མཚན་ནི་དཔོན་མོ་གྲམ་མཚོས་དོན་དེར་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱིན་ཡོད་པ་ཀུན་སྐྱིད་ཀྱིས་ཁོ་ལ་བཤད་མྱོང་བ་མ་ཟད། གལ་སྲིད་སྟོང་དཔོན་གྱིས་དོན་དེ་རྟོགས་ཚེ་ཀུན་སྐྱིད་དཔོན་ཚང་ནས་སྒོར་བསྐྲད་པ་ཡང་ཐེ་ཚོམ་མེད། དེ་བས་དོན་དག་དེ་ནི་འགྲུབ་ཐབས་མེད་པའི་རྨི་ལམ་ཞིག་ཡིན་པས་ཚེ་ལོའི་བསམ་པར་དཔོན་ཕྲུག་གིས་རང་ཉིད་ལ་རྣམ་འགྱུར་དེ་འདྲ་ཞིག་འཛིན་པ་ནི་མི་འོས་པ་ཞིག་ཡིན་ཏེ། ཁོ་རང་གིས་འདང་མ་བརྒྱབ་པར་གླེན་རྟགས་སྟོན་པ་ཁོ་ན་རེད་སྙམ། དེར་བརྟེན། ཁོ་ནམ་རྒྱུན་སྔ་མོ་ལངས་ཏེ་དཔོན་ཕྲུག་ལངས་མེད་པའི་གོ་སྐབས་དང་བསྟུན་ནས་ལུག་ཁྱུ་ལྷས་ནས་ཕུད་ཅིང་མ་མོའི་གོང་ཁར་འདེད་པར་མ་ཟད། ལྷ་མོ་སྒྲོལ་མ་དང་ཁོ་གཉིས་འཕྲད་སའི་ཤིང་སྡོང་ཁེར་སྐྱེས་དེའི་གམ་དུ་བསྡད་ནས་མོ་དེ་གར་ཨེ་ཡོང་ལ་རེ་སྒུག་བྱས། ཚེ་ལོའི་བསམ་པར། ལྷ་མོ་སྒྲོལ་མ་ནི་དངོས་གནས་བུ་མོ་ལས་ངན་ཟིག་རེད། སྤྱིར་ཕོ་གཞོན་དག་གིས་ཡུལ་བཟུང་ནས་ཡུལ་དུ་འདུག་པ་དང་། མོ་གཞོན་དག་གིས་གནས་ཡུལ་འགྲིམས་ཏེ་ཁྱིམ་ཐབ་འཛིན་དགོས་པ་ནི་དཔེ་ཡིན་ན་ར། ཁོ་མོ་ཚོར་སྐྱེ་བ་ཅི་འདྲ་ཞིག་ཁེལ་བ་དེ་རང་རང་གི་ལས་དབང་ལ་ཐུག་པ་རེད། ལས་དབང་གིས་ཁོ་མོ་ཚོའི་སྐོར་ཞིག་བདེ་སྐྱིད་ཀྱི་ལྷ་ཡུལ་དུ་འདྲེན་གྱིན་ཡོད་ལ། སྐོར་ཞིག་སྡུག་བསྔལ་གྱི་དམྱལ་ཁམས་སུ་འཕེན་གྱིན་ཡོད་པ་རེད། ཁོས་ཨ་ལགས་ཆོས་དབྱིངས་རིན་པོ་ཆེས་འདི་ལྟར་གསུངས་པ་ཐོས་མྱོང་སྟེ། ལས་དབང་ནི་རང་ཉིད་ཀྱི་སྐྱེ་བ་སྔོན་མར་བསགས་པའི་འབྲས་བུ་རེད། དཔེར་ན་ཁྱོད་ཀྱིས་སྐྱེ་བ་སྔོན་མ་ལས་བཟང་བོ་ཞིག་བསགས་ཡོད་ན་སྐྱེ་བ་འདི་བདེ་སྐྱིད་ཀྱི་འཚོ་བ་རོལ་ཐུབ་པ་དང་། གལ་ཏེ་སྐྱེ་བ་སྔོན་མ་མི་དགེ་བ་བསྒྲུབས་ཚེ་ད་ལྟ་རྣམ་སྨིན་འཁོར་བ་རེད། འདི་ལ་ལས་དབང་ཟེར་བ་རེད། སྐྱེ་བ་སྔོན་མའི་འབྲས་བུ་ཡིན་པས་བཅོས་ཐབས་མེད་གསུངས། ལྷ་མོ་སྒྲོལ་མ་ནི་ཏག་ཏག་ལ་ལས་དབང་གིས་སྡུག་བསྔལ་གྱི་དམྱལ་བར་འཕངས་པའི་གྲས་ཀྱི་གཅིག་ཡིན་པ་དང་འདྲ་བས། ཁོའི་སེམས་གཏིང་ནས་སྙིང་རྗེ་དང་གདུང་སེམས་སྐྱེས། ཡང་ན་ད་ལྟ་ཁོ་དངོས་གནས་མོར་དགའ་ཟིན་པ་ཡང་སྲིད། སྐབས་དེ་ཁོས་ཡང་བསྐྱར་ཀུན་སྐྱིད་ཀྱི་ཕྱོགས་ལ་བསམ་བློ་གཏོང་མི་འདོད། ད་ལྟ་ཀུན་སྐྱིད་ནི་ཁོ་ལ་དེ་འདྲ་མི་མཁོ་བར་འདུག་སྟེ། མི་གཞན་ཞིག་ཀྱང་མོར་དེ་འདྲ་དགའ་བཞིན་འདུག་ཀྱང་དེ་ནི་མོའི་ལས་དབང་ཡིན་ཡང་སྲིད། ཁོས་ཉིན་བཞིན་ཤུག་སྡོང་ཁེར་སྐྱེས་དེའི་རྩ་རུ་ལྷ་མོ་སྒྲོལ་མ་རེ་སྒུག་བྱས་ན་ར། ཁོའི་མཐོང་ལམ་དུ་མོ་སླར་ཡང་མངོན་རྒྱུ་མ་བྱུང་། ས་མ་རུབ་བར་དུ་རུ་ཁར་བསྡད་དེ་སྨིན་རུབ་རྗེས་གཞི་ནས་ལུག་དེད་ནས་ཕྱིར་ཡོང་། དེ་ནི་གཅིག་ན་ལྷ་མོ་སྒྲོལ་མ་སྒུག་པ་ཡིན་ལ། གཉིས་ན་དཔོན་ཕྲུག་གིས་རང་ཉིད་ལ་རྣམ་འགྱུར་མི་འདོད་པ་སྟོན་པར་འགྱུར་བ་རེད། དེ་བས་ཁོ་ཡུལ་དུ་ཐོན་དུས་ནམ་རྒྱུན་སྨག་རྩ་ནས་རུབ་འདུག་ཨ་མ་དབང་མོས་ཧ་ཅང་བརྩེ་བའི་ངང་བུ་ལ་ཇ་བླུགས་རྗེས། དེ་རིང་ཀུན་སྐྱིད་འདིར་ཡོང་ཟེར་བའམ། ཁྱོད་ད་སྔོན་འདིར་ཀུན་སྐྱིད་དང་འཕྲད་ལེ་བྱུང་སོགས་ཀྱི་ཁ་བརྡ་བྱས་ཏེ་གདོང་ལ་སྤྲོ་སྣང་ཤར་འདུག་སྙིང་རྗེ་བའི་ཨ་མས་གཉེན་དོན་འདིའི་ནང་གི་རྙོག་འཛིང་དེ་ག་ལ་ཤེས། མོས་ད་དུང་ཡིད་ཚིམ་པའི་ངང་བུ་ལ་ལྟ་བཞིན། རྗེས་ནས་སྟོན་མོ་ཡེད་དུས་ཁྱོད་གོན་རྒྱུ་ཡག་པོ་ཟིག་གོན་རྒྱུ་མེད་པས་དཔོན་ཕྲུག་ག་ལྭ་རྙིང་འདྲ་གཡར་རྒྱུ་ཨེ་ཡོད་ལ་ཟེར། ཚེ་ལོས་ཨ་མ་ལྟ་ཙམ་བྱས་པ་ན་བྱམས་བརྩེ་ལྡན་པའི་ཨ་མས་ད་དུང་དེ་འདྲའི་རེ་བ་འཆང་གིན་འདུག་པས། ཨ་མའི་སེམས་དཀྲུག་མི་རུང་སྙམ་སྟེ་བཙན་ཚུགས་ཀྱིས་དགོད་ཙམ་བྱས་ཤིང་། རང་ཉིད་ཀྱི་སློག་པ་སྟོན་བཞིན། གྱོན་གོས་གཡར་མི་དགོས། ལྟ་ཤེས་ན་ངའི་སློག་པ་འདི་ར་གོས་ཚུལ་ཞིག་གི་ཡན་ཡིན། ཞེས་བཤད་པས་མ་བུ་གཉིས་ཀ་དགོད་ཁ་ཤོར། ཨ་མས་ད་དུང་བཤད་རྒྱུར། ཁྱོད་ཀྱིས་ནམ་རྒྱུན་ཀུན་སྐྱིད་ལ་སྐོར་བ་རེ་བྱས་ན་བཟང་། བུད་མེད་ཀྱི་སེམས་ལ་ཅུང་ཙམ་གྱིས་ཆོག་པ་རེད། ཐ་ན་སྐད་ཆ་ཡག་པོ་ཟིག་གིས་ཀྱང་ཆོག་པ་རེད་ཟེར། ཡིན་ན་ཡང་ཁོས་སྔར་བཞིན་ནངས་སྔ་མོ་ནས་ལུག་ཁྱུ་དེད་དེ་སྨིན་རུབ་རྗེས་མ་གཏོགས་ཕྱིར་མི་ཡོང་བས། ཀུན་སྐྱིད་དང་དཔོན་ཕྲུག་ལ་མུ་མཐུད་དུ་ཐུག་འཕྲད་བྱེད་མི་འདོད་པར་གྱུར། འདི་ནི་ཁོ་ལ་མཚོན་ན་ཐབས་གཞན་མེད་པའི་རྟགས་རེད། དེ་མ་ཟད་སྟོང་དཔོན་ནི་ཁོའི་འཚོ་སྐྱོང་བྱེད་ཚུལ་དེ་ལ་ཡིད་ཧ་ཅང་ཚིམ་པའི་ངང་བསྟོད་པ་བྱེད་ཀྱིན་ཡོད། སྟོང་དཔོན་གྱིས་བཤད་ན། འདི་ནི་ཁོའི་ཕ་རྒན་གྱིས་སྔོན་ཆད་ལུག་འཚོ་སྲོལ་རེད་ཟེར་ལ། མི་སུ་ཡིན་ཡང་རང་རང་གི་ཕ་རྒན་ལ་འདྲ་བར་འདུག་ཟེར་བ་ནི་བསྟོད་པ་བྱེད་སྲོལ་ཞིག་ཡིན་པས། ཚེ་ལོས་མུ་མཐུད་དུ་རང་གི་ཕ་རྒན་གྱི་ལུག་འཚོ་སྟངས་རྒྱུན་འཁྱོངས་བྱས་ཏེ་བསྡད། ཐེངས་ཤིག་ལ། ཁོས་ལུག་ཁྱུ་ལྷས་ལ་བསྐྱལ་རྗེས། མ་བུ་གཉིས་ཀས་སྦྲའི་ཕྱོགས་སུ་འགྲོ་རྩིས་བྱེད་དུས་གློ་བུར་དུ་ཀུན་སྐྱིད་མདུན་དུ་ཐོན་བྱུང་། སྨིན་འཕྲུ་ཡིན་ཡང་ཚེ་ལོས་མོ་ཡིན་པ་དེ་མ་ཐག་ཏུ་ངོས་ཟིན་སོང་། མོར་འཛེམ་དོགས་མེད་པར་ཁོའི་མདུན་དུ་ཐོན་འཕྲལ། ཡུན་རིང་ཙམ་ལ་འགྲེང་སྟེ་འདུག་པ་ལས་སྐད་ཆ་ཚིག་གཅིག་ཀྱང་མ་བཤད། སྐབས་དེར་མཚན་རླུང་བསིལ་མོ་ཞིག་ལྡང་ཙམ་བྱས་པས་ཁོ་ལ་གཞི་ནས་གྲང་ཚོར་ཞིག་སྐྱེས་བྱུང་། ལྭ་བ་བསྐྱར་གོན་ཞིག་བྱས་ནས་རང་དབང་མེད་པར་ནུབ་ཕྱོགས་ཀྱི་ནམ་མཁར་ལྟ་ཙམ་བྱས་པ་ན། དུམ་བུ་གཉིས་སུ་བགོས་པ་ལྟ་བུའི་ཟླ་བ་ཕྱེད་ཀ་དེ་རྒྱུ་སྐར་མང་བོའི་དབུས་ན་མར་ནར་འདུག་ན་ཡང་། རང་ལ་དབང་བའི་འོད་སྣང་མོག་པོ་དེ་འཇིག་རྟེན་ཁམས་ཡོངས་སུ་སྤྲོས་འདུག་ཁོའི་སེམས་ལ། མི་སེམས་ནི་དུམ་བུར་བགོ་ཐབས་མེད་ལ། མི་ནི་དེ་བས་ཀྱང་དུམ་བུར་བགོ་ཐབས་མེད་པས། གལ་ཏེ་མི་གཉིས་ཀྱི་སྒོ་བགོས་ཚེ་ཕྱོགས་གཅིག་ནི་བདེ་སྐྱིད་ཡིན་པ་དང་ཕྱོགས་གཅིག་ཤོས་ནི་སྡུག་བསྔལ་ཡིན་ངེས་རེད་སྙམ། མོས་མ་སྲུན་པར་ཁ་གྲགས་བྱུང་། ཁྱོད་ང་ལ་དེ་འདྲ་བྱ་དོན་ཅི་ཡིན་ཟེར། ཆི་ཟེར། ངས་ཁྱོད་བྱ་དོན་ཅི་ཡོད། ཁོས་དེ་ལྟར་བཤད། མོས་མུ་མཐུད་དུ་ཁོའི་ཚིག་རྔར་མ་འཇུས་ཤིང་། སྐད་གདངས་དེ་འཕྲིན་གྱུར་སོང་། ངུ་སྐད་ཅུང་ཞིག་འདྲེས་པའི་ངང་། ངས་བཟོད་མི་ནུས་པར་འདུག་ངོ་མ་ཟེར་བ་ཡིན། ཁོ་ཚོའི་རྣམ་འགྱུར་དེ་རིགས་བཟོད་མི་ནུས་པར་འདུག་ཟེར། ཚེ་ལོས་མོའི་སྐད་ཆའི་ཧ་ཅང་མ་གོ་ཞིང་། ཁོས་བསམ་བློ་བཏང་བ་ནི་རང་ཉིད་དང་མོའི་བར་གྱི་དོན་དག་ཡིན། ཁོས། ཁོ་ཚོ། ཁྱོད་ཀྱིས་གང་དག་ཟེར་བ་ཡིན། ཞེས་དྲིས། དཔོན་ཕྲུག་ཟེར་བ་ཡིན། ཁོས་གཞི་ནས་ཧ་གོ་བྱུང་། ཁོའི་སེམས་ལ་ཕལ་ཆེར་དཔོན་ཕྲུག་གིས་ཡང་དང་ཡང་དུ་མོ་རང་ཉིད་ཀྱི་ཆུང་མར་བྱེད་པར་ཞུ་བ་བྱས་པ་ཡིན་སྲིད་ཀྱང་། དགའ་ཡང་མི་དགའ་ཁུལ་བྱེད་པ་ནི་བུད་མེད་གཡོ་སྒྱུ་ཅན་གྱི་དཔེ་ཡིན་པར་མ་ཟད། བུད་མེད་ཀྱི་རིགས་ལ་བློ་གཏད་དཀའ་བས། ད་ལྟ་མོའི་སེམས་སླར་ཡང་དཔོན་ཕྲུག་གི་ཕྱོགས་སུ་འཁོར་ཏེ། ཁོ་ལ་གོ་བརྡ་སྤྲོད་ཀྱིན་ཡོད་པ་ཡིན་ངེས་ཀྱང་སྲིད་སྙམ་ནས། དཔོན་ཕྲུག་གི་རྣམ་འགྱུར་ཅི་ཞིག་སྟོན་སོང་ཨང་། ཕལ་ཆེར་ཁྱོད་ཀྱིས་ཁོ་ལ་ལྟ་སྤྱོད་འདྲ་ཕུལ་བ་མ་ཡིན་ནམ་ཞེས་བཤད། མོས་ངུ་ཞོར་དུ། དཔོན་ཕྲུག་སྔོན་དང་མི་འདྲ་བར་གང་ནས་འཕྲད་ཀྱང་ཁ་མི་གྲག་པར་གཟུར་ནས་འགྲོ་ལ། དེ་རིང་ཅི་བྱུང་མེད་པར་སྡིགས་མོའང་བྱས་བྱུང་། ངས་ཁོ་ལ་མི་དགའ་བ་ཅི་ཡང་བྱས་མ་མྱོང་ཟེར། མོའི་ཚིག་དེས་ཁོའི་སེམས་ལ་གཡོ་འགུལ་ཐེབས་སུ་བཅུག་ཁོས་ཀྱང་དེ་མུར་སེམས་གསོའི་སྐད་ཆ་ཞིག་བཤད་རྩིས་བྱས་ཀྱང་། ཇི་ལྟར་བཤད་ན་འོས་པ་ཡང་མ་རྟོགས་པས། ཁོས། གང་ལྟར་ཁོའི་སེམས་ནས་ཁྱོད་ཀྱིས་ཁོ་ལ་མི་དགའ་བ་ཞིག་བྱས་ཡོད་ཀྱང་སྲིད། དོན་དེ་ཁྱོད་ཀྱིས་ང་ལ་གསང་གིན་ཡོད་ན་ར་ངས་ཇི་ལྟར་རྟོགས་ཞེས་བཤད། མོས་ངུ་མཚམས་བཞག་སྟེ། ད་དུང་མཁས་པ་དེ་ནི་མི་ངོ་ཚ་མེད་པ་ཞིག་རེད། གལ་ཏེ་ང་སྟོང་དཔོན་ཡིན་ན་ཁོ་ད་ལྟ་ཉིད་དུ་སྒོ་སྤྲད་ངེས་ཟེར། ཁོས་ཅི་བྱས་སོང་། ཁོ་དེ་མ་ཐག་ཏུ་ཧད་སེར་བཏང་སོང་། དཔོན་ཚང་དུ་སླེབས་པའི་མགྲོན་པོ་གསར་བ་དེར་ཚེ་ལོ་ལ་ཆ་རྒྱུས་ཅི་ཡང་མེད། ཁོས་ཤེས་པ་ནི་ཁོ་ནི་མགྲོན་པོ་ཞིག་ཡིན་པ་ཙམ་རེད། མགྲོན་པོ་གཞན་དང་བསྡུར་ན་ཧ་ཅང་དལ་བྲེལ་མེད་པ་ཞིག་ཀྱང་རེད། འོན་ཀྱང་དཔོན་ཚང་གི་ནང་མི་ཚང་མ་ཁོ་ལ་དགའ་བཞིན་ཡོད་པ་འདྲ་བས། མོ་གཅིག་པུར་དེ་འདྲའི་མི་དགའ་བ་ཅི་བྱས་སོང་ངམ་སྙམ། ཁོས་འཛེམ་དོགས་མེད་པར་དཔོན་མོར་ཆགས་གཏམ་བཤད་ཀྱིན་འདུག་མོའི་སྐད་གདངས་ལས་ཧ་ཅང་ཚིག་པ་ཟ་བཞིན་ཡོད་པ་ཤེས་ཐུབ། ཕྱིར་དཔོན་ཚང་གི་ཕྱོགས་སུ་བལྟས་ཙམ་བྱས་པ་ན། སྐབས་དེར་ཚང་མས་ངལ་གསོས་ཡོད་ཅིང་། དཔོན་མོའི་སྦྲ་ཁྲིའི་ནང་དུ་འོད་སྣང་མག་མོག་ཅིག་འཕྲོས་འདུག་མོས་མུ་མཐུད་དུ། ཁོས་ད་དུང་ང་ལ་ཁོ་དང་ལྷན་དུ་ཞག་སྡོད་བྱེད་དང་རྗེས་ནས་ཕྱིར་སྐེ་རྒྱན་ཞིག་སྟེར་ཟེར། ད་དུང་སྐུ་འབུམ་ལ་ཡང་མཇལ་དུ་འགྲོ་ཆོག་སོགས་ཟེར། ཞེས་གསལ་ཁ་སྤྲོད་ནས་བཤད། ཁོ་ཞེ་གཏིང་ནས་དགོད་རྒྱུ་ཞིག་ལངས་བྱུང་། སེམས་ལ་མོ་ནི་དངོས་གནས་གླེན་མ་གཏི་ཐུག་ཅིག་རེད། ཁོས་ཤེས་པ་ནི་བུད་མེད་བློ་རིག་ཅན་དག་གིས་རང་ཉིད་ཀྱི་དོན་དེ་རིགས་སྐྱེས་པར་གསང་ཅི་ཐུབ་བྱེད་པ་དེ་རེད། ཁོས་དོན་དག་ཅི་ཡང་མེད་པའི་ཚུལ་གྱིས། དེ་ནི་ཧ་ཅང་བཟང་བ་མ་རེད་དམ། ཁྱོད་ཀྱིས་ཁས་ལེན་བྱེད་སྟངས་དེ་རེད། ཅེས་བཤད། སྐབས་དེར་ཁོའི་སེམས་ལ་དེ་ལས་ལྡོག་སྟེ་ན་ཟུག་ཞིག་སྐྱེས་བྱུང་། ཁོའི་སྐད་ཆ་དེས་མོ་རེ་ཞིག་ཧད་དུ་བཅུག་སོང་། མཇུག་མཐར་མོས་ངུ་ངག་དང་འདྲེས་པའི་ངང་། ངས་ཁྱོད་ལ་ཞུ་བ་བྱེད། ད་ནས་བཟུང་ཁྱོད་ཀྱིས་ང་ལ་དེ་འདྲ་བཞག་ནས་མ་འགྲོ། དཔོན་ཕྲུག་གིས་ང་ལ་འཁོན་སེམས་བཟུང་ན་ཆོག་མོད། ངས་མི་གཞན་གྱི་བརྙས་བཅོས་མྱོང་མི་འདོད། གང་ལྟར་ད་ནས་བཟུང་ང་ནི་ཁྱོད་ཀྱི་མི་ཡིན་པས། ང་ལ་མཁོ་བ་ནི་ཁྱོད་ཀྱི་ཡིད་ཆེས་ཡིན། ཞེས་བཤད་རྗེས་ཕར་འཁོར་ནས་དལ་བུར་བུད་སོང་། མོའི་སྐད་ཆ་དེས་ཁོའི་ཡིད་སེམས་བསྲེགས་སོང་། ཁོས་ཅི་ཞིག་བཤད་འདོད་ཀྱང་མོ་དལ་བུར་ཕར་བརྒྱུད་ནས་སླར་ཡང་དཔོན་ཚང་གི་སྦྲ་ནང་དུ་བུད་སོང་། སྐབས་དེར་ཚེ་ལོའི་སེམས་ནས་དཔོན་ཕྲུག་གཏན་བརྗེད་དུ་འགྱུར་སོང་། ཁོའི་སེམས་ནང་དུ་སླར་ཡང་མི་ཞིག་གི་ངོ་གདོང་རབ་རིབ་ངང་ཤར་བྱུང་། ཁོ་ནི་མཁས་པ་མ་ཎི་ཟེར་བའི་མགྲོན་པོ་དེ་རེད། ཞེས་ལེའུ་བཞི་བ་རྫོགས་སོ།